ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྒན་དབྱངས་མཚོ་ཡིན། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡ་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་ཚན་བོད་གནས་ངོ་སྤྲོད་ནས་བོད་ཀྱི་འབྲོག་པའི་སྐོར་ལ་མར་འཆད་ཁྲིད་ཞུ་གི་ཡིན། སློབ་ཚན་གྱི་དགོས་དམིགས་རེད་བ། སློབ་ཚན་གྱི་དགོས་དམིགས་ལབ་དུས་སློབ་ཚན་གཅིག་སྦྱང་བའི་སྐབས་སུ་ལ་རེད་བ། ཁྱེད་རང་གིས་སློབ་ཚན་འདི་སྦྱང་དགོས་ཡ་དམིགས་ཡུལ་ག་རེ་ཡིན་པས། སྦྱངས་ནས་ཁྱེད་རང་ག་རེ་ག་རེ་ཤེས་པ་བྱེད་ཀྱི་ཡིན་པས་ལབ་ཆོག་རེད་བ། ད་འདི་སློབ་ཚན་གྱི་དགོས་དམིགས་ཆགས་བསྡད་ཡོད་རེད། སོང་ཙང་ང་རང་ཚོ་གི་བོད་ཀྱི་འབྲོག་པའི་སྐོར་ལ་སྦྱངས་ནས་ང་ཚོས་ག་རེ་ག་རེ་ཤེས་པ་བྱེད་ཀྱི་ཡིན་ལབ་ན། དང་པོ་འདི། ཨ་ནི་བོད་ཀྱི་འབྲོག་པ་ངོ་སྤྲོད་དང་རྒྱུན་སྤྱོད་མཁོ་ཆས་ཤེས་ཐབས་བྱེད་ཀྱི་ཡིན་ད་རེད་བ། གཉིས་པ་དེ་འབྲོག་པ་ཕོ་མོའི་ལས་འགན་དང་དུས་སྟོན་ངོ་སྤྲོད་ཐབས་བྱེད་ཀྱི་ཡིན་ད་རེད་བ། ཨ་ནི་གསུམ་པ་དེ་འབྲོག་པའི་ནོར་ལུག་དང་རུས་སྤོ་སྟངས་སོགས་འདུག་སེ་ཤེས་ཐབས་བྱེད་ཀྱི་ཡིན་ད། ཨ་ནི་མཐའ་མ་དེ་ད་དེང་སང་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པ་རྣམས་ཀྱི་གནས་སྟངས་སྐྱོ་པོ་ཞེ་དྲག་ཆགས་འགྲོ་གི་རེད། དེ་ཆགས་དགོས་པའི་གི་རེད་བ། ཨ་ནི་ཉམས་རྒུད་ཆགས་དགོས་པའི་གི་རྒྱུ་རྐྱེན་ག་རེ་ག་རེ་རེད་ཤག་དེ་ཚོ་ཤེས་ཐབས་བྱེད་ཀྱི་ཡིན་ད་རེད་བ། སོང་ཙང་ད་དེ་ཚོ་ག་རེ་ལབ་ན་ང་ཚོའི་ཨ་ནི་བོད་ཀྱི་འབྲོག་པའི་སློབ་ཚན་འདི་སྦྱངས་ནས་ཨ་ནི་ང་ཚོའི་གི་སྦྱང་དགོས་ཡ་དམིགས་ཡུལ་དེ་ག་རེ་ལབ་ན་ང་ཚོ་འདི་ཚོ་ཤེས་ཐབས་བྱེད་རེད་བ། དེ་སློབ་ཚན་འདི་ཚར་བ་ད་དེ་ཚོ་ཤེས་ཀྱི་ཡོད་ན་ད་ང་ཚོ་དམིགས་ཡུལ་དེ་འགྲུབ་དགོས་རེད་ཞུ་ཡ་ཡིན། ཨོ་ད་རྣམ་པ་ཚོ་གིས་པར་འདི་ལ་གཟིགས་གནང་དང་། ང་ཚོས་སློབ་ཚན་ག་རེ་སྦྱང་ཡིན་པས། བོད་ཀྱི་འབྲོག་པ་ཟེར་བ། ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པའི་འཚོ་བ་སྐྱེལ་སྟངས་སྐོར་ལ་འདུག་སེ་མར་སྦྱང་ཡ་ཡིན་པ། སོང་ཙང་ད་སྤྱིར་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་འགྲོ་བའི་མི་ཐོག་མ་ཆགས་པའི་སྐབས་སུ་ནས་ཨ་ནི་གཅིག་ཐོག་མ་འདི་ལ་ད་སྤྱི་ཚོགས་གཞན་ལ་དཔལ་ཡོན་དར་བ་ནང་བཞིན་གྱི་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་འགྲོ་བ་མི་གི་དཔལ་ཡོན་ཐོག་མ་དར་བའི་སྐབས་སུ་ལ། ཨ་ནི་མི་རྣམས་ཀྱིས་གཅིག་གིས་ཤིང་འབྲས་ཟ་བ་དང་རེད་བ། ལུས་ལ་ཤིང་ལོ་གོན་པ་ལ་སོགས་པ། ཨ་ནི་དེ་མིན་ཡོད་བ། རྡོ་དང་དབྱུག་པ་ལ་སོགས་པ་ལ་བརྟེན་ནས་ད་རྔོན་པའི་འཚོ་བ་དེ་སྐྱེལ་ཡོད་རེད་བ། ཕྱིས་སུ་ཨ་ནི་མི་རྣམས་ཀྱིས་ཨ་ནི་རིག་པ་ཨ་ནི་གཅིག་གི་རིག་རྩལ་བཟང་རུ་འགྲོ་ཡ་དང་རེད་བ། ཁོ་རང་ཚོ་གིས་ཨ་ནི་རྩལ་མ་འདྲ་མ་འདྲ་རྙེད་བྱས་ཨ་ནི་ཁོ་རང་ཚོ་གིས་ཞིང་འདེབས་ལས་བྱེད་ཡ་དང་རེད་བ། ཨ་ནི་དེ་ནས་རིམ་བཞིན་འབྲོག་ལས་བྱེད་ཡ་འགོ་བཙུགས་རེད་བ། སོང་ཙང་སྤྱིར་ང་རང་ཚོ་བོད་མི་ཡི་འཚོ་ཐབས་དེ་ད་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་ན་སོ་ནམ་ཞིང་ལས་དང་འབྲོག་ལས་ཆགས་བསྡད་ཡོད་རེད། སོང་ཙང་ད་དེ་རིང་ང་རང་ཚོ་གིས་ཨ་ནི་བོད་ཀྱི་འབྲོག་པའི་སྐོར་ལ་སྦྱང་གི་ཡིན་ད་རེད་བ། ཨོ་ད་ཐོག་མར་ང་ཚོས་ཀྱིས་ཨ་ནི་འབྲོག་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། འདི་ང་ཚོས་ངོ་འཕྲོད་པ་བྱེད་ཀྱི་ཡིན་ད་རེད་བ། ད་འབྲོག་པ་ལབ་དུས་ག་རེ་ལབ་ཀྱི་འདུག་འབྲོག་པ་ཟེར་ན་སྒོ་ཕྱུགས་སེམས་ཅན་གསོ་སྐྱོང་བྱས་ཏེ་གནས་ངེས་མེད་དུ་འཚོ་བ་སྐྱེལ་མཁན་ལ་འབྲོག་པ་ཟེར། རེད་བ། འབྲོག་པ་གི་འཚོ་བ་དེ་ཨ་ནི་སྒོ་ཕྱུགས་སེམས་ཅན་ལ་བརྟེན་པ་རེད་བ། ཨ་ནི་དེ་ཡང་སྒོ་ཕྱུགས་སེམས་ཅན་ལ་བརྟེན་ཙང་ཨ་ནི་ཁོ་རང་ཚོ་གནས་ངེས་མེད། གནས་ངེས་མེད་ལབ་དུས་ས་ཆ་གཅིག་རང་ལ་རེད་བ་མ་བསྡད་པ་བྱས། ཁོ་ས་ཆ་ངེས་མེད། ས་ཆ་འདི་ལ་བསྡད་ཀྱི་འདི་ལ་བསྡད་ཀྱི་མེད་པ་བྱས། ས་ཆ་ཁོ་རང་ཨ་ནི་དམིགས་བསལ་ངེས་པ་མེད་པ་བྱས། ད་གཙོ་བོ་དེ་ག་རེ་ཡོད་ལབ་ན་སེམས་ཅན་རྣམས་ལ་རྩྭ་ཆུ་འཛོམས་ས་ག་པར་འདུག་འོ་དེ་ལ་ཨ་ནི་རུས་སྤོས་བྱས་འཚོ་བ་སྐྱེལ་མཁན་དེ་ལ་འབྲོག་པ་ཟེར་གྱི་རེད་ལབ་པ། འབྲོག་པའི་རྒྱུན་སྤྱོད་ཀྱི་མཁོ་ཆས་ཟེར་བ། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པ་རྣམས་ཀྱིས་རྒྱུན་དུ་ད་ཨ་ནི་བེད་སྤྱོད་བྱེད་ཡ་དང་ཨ་ནི་དགོས་ངེས་ཅན་གྱི་རེད་བ། ད་མཁོ་ཆས་དེ་ཚོ་ཨ་ནི་ག་རེ་ག་རེ་རེད་ཤག་ང་ཚོ་ལྟ་གི་ཡིན་ད་རེད་བ། ཨོ་འབྲོག་པའི་རྒྱུན་སྤྱོད་ཀྱི་མཁོ་ཆས་དང་པོ་དེ་ག་རེ་རེད་ཤག་སྡོད་གནས་རེད་བ། ད་འབྲོག་པ་རྣམས་ཕལ་ཆེ་ཞིག་ག་རེ་ནང་སྡོད་ཀྱི་རེད། སྦྲ་གུར་ནང་སྡོད་ཀྱི་རེད་བ། ད་ག་ནང་བཞིན་གྱི་ཨ་ནི་འབྲོག་པའི་གི་མཁོ་ཆས་གཉིས་པ་དེ་ཟས་རེད་བ། འབྲོག་པའི་མཁོ་ཆས་གསུམ་པ་དེ་ག་རེ་ཆགས་ཤག་གོས་རེད་བ། ཨ་ནི་འབྲོག་པའི་གི་ད་མཁོ་ཆས་གལ་ཆེ་ཤོས་གསུམ་དེ་ག་རེ་འདུག་སྡོད་གནས་བྱས། ཟས་བྱས། ཨ་ནི་ཆས་གོས་ཆགས་བསྡད་ཀྱི་འདུག་བ། སོང་ཙང་འདི་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པ་ཙམ་ཞིག་མ་རེད། མི་ཞིག་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་ལ་ཡ་ད་སྡོད་ས་དང་ཟས་དང་གོས་དེ་ཚོ་ད་མེད་ན་མེད་ཐབས་ཆགས་བསྡད་ཡོད་རེད་བ། སོང་ཙང་དེ་ཡིན་པ་སོང་ཙང་ད་འབྲོག་པས་ནས་ད་དེ་གི་འབྲོག་པའི་གི་མཁོ་ཆས་གལ་ཆེ་ཤོས་གསུམ་དེ་ཨ་ནི་དང་པོ་དེ་ལ་ཡ་སྡོད་ས་དང་དེ་ནས་ཟས་ཨ་ནི་དེ་ནས་གོས་ཆགས་བསྡད་འདུག་ཞུ་ཡ་ཡིན། ཨོ་ད་བོད་ཀྱི་འབྲོག་པའི་གི་ཨ་ནི་སྡོད་གནས་རེད་བ། ད་ལྟ་ང་ཚོ་བོད་ཀྱི་འབྲོག་པའི་མཁོ་ཆས་གསུམ་ཡོད་བ། གལ་ཆེན་པོ་གསུམ་ནང་ལོགས་ནས་དང་པོ་དེ་ཨ་ནི་སྡོད་གནས་ཡིན་པ། སོང་ཙང་ད་ངས་སྡོད་གནས་སྐོར་ལ་ཞུས་པ་ཡིན་ན་ཨ་ནི་བོད་ཀྱི་འབྲོག་པའི་གི་སྡོད་གནས་འདི་ག་རེ་ཆགས་བསྡད་ཡོད་ལབ་ན་སྦྲ་གུར་ཆགས་བསྡད་ཡོད་རེད། རེད་བ། ད་སྦྲ་གུར་ལབ་དེ་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་དེ་སྦྲ་གུར་དེ་འབྲོག་པ་ཚོའི་གི་སྡོད་སའི་གི་ཁང་ཁྱིམ་ལྟ་བུ་རེད། ཁྱིམ་རེད་བ། ད་འདི་ག་རེ་གིས་བཟོས་ཀྱི་ཡོད་རེད་ལབ་ན་དེ་སྦྲ་གུར་དེ་ཨ་ནི་གཡག་གི་རྩིད་པའི་སྐུད་པ་འཁལ་ནས་བཟོས་ཀྱི་ཡོད་རེད། འཁལ་བ་ལབ་ན་ད་སྐུད་པ་བཟོས་ཀྱི་རེད་བ། དེ་ཡང་སྐུད་པ་དེ་ག་འདྲས་བྱེད་ཀྱི་ལབ་ན་སྐུད་པའི་གི་རེ་ལྡེབ་འཐག་དེ་རེད་བ། རེ་ལྡེབ་རེ་རེ་འཐག་རེ་ལྡེབ་འཐག་ནས་རེ་ལྡེབ་གྲུ་བཞི་འཐག་ཚར་བ་འདི་ཨ་ནི་ ཕར་ཚུར་མཐུད་བཙེམས་ནས་རེད་བ། བཙེམས་རེད་བ། ཨ་ནི་བཙེམས་ནས་ཨ་ནི་དེ་ག་རེ་ཆགས་ཡོད་རེད། དྲ་གུག་གི་རྣམ་པ་ཆགས། ད་དེ་དྲ་གུག་དེ་ཨ་ནི་འབྲོག་པའི་གི་སྡོད་སའི་ད་ཁང་ཁྱིམ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འབྲོག་པའི་སྡོད་ས་གི་དྲ་གུག་ཁང་ཁྱིམ་དེ་ཨ་ནི་ཆེ་ཆུང་རེད། བཟོ་ལྟ་རེད། སྤུས་ཚད་དེ་ཨ་ནི་མ་འདྲ་མ་འདྲ་ཡོད་རེད། ཆེ་ཆུང་མ་འདྲ་མ་འདྲ་རེད། སྤུས་ཚད་མ་འདྲ་མ་འདྲ། དེ་གཙོ་བོ་ག་རེ་ལ་རག་ལས་རེད། རག་ལས་ཀྱི་ཡོད་རེད་ལབ་ན། ཁྱིམ་སོ་སོ་ལ་ཨ་ནི་གཡག་མང་ལོས་རེད། གཙོ་བོ་གང་ཡིན་ཟེར་ན་ད་དྲ་གུག་དེ་གཡག་གི་རྩིད་པ་ལས་བཟོ་གི་ཡོད་པ་སོང་ཙང་གཡག་མང་པོ་ཡོད་པ་ཡིན་ན་དེ་ལས་དཔེ་བའི་དྲ་གུག་མང་བ་བཟོ་ཐུབ་ཀྱི་རེད་བ། ད་ནང་བཞིན་སོ་སོ་ནང་ལ་ནང་མི་མང་པོ་ཡོད་པ་བྱས། ད་ནང་བཞིན་གཡག་མང་པོ་ཡོད་ན་ད་དྲ་གུག་དེ་ཆེན་པོ་རེད་བ། ནང་མི་ལ་དཔེ་བའི་ཆེན་པོ་བཟོ་དགོས་རེད་ལ། ད་ནང་བཞིན་གཡག་མང་པོ་ཡོད་ཙང་ཨ་ནི་རྩིད་པ་མང་པོ་རག་གི་རེད། དེ་ལས་དཔེ་བའི་དྲ་གུག་མང་བ་བཟོ་ཐུབ་ཀྱི་རེད། དྲ་གུག་དེ་གོང་དང་ཆེ་བ་བཟོ་ཐུབ་ཀྱི་རེད་བ། ད་ནང་བཞིན་གྱི་ད་ནང་ལ་གཡག་ཞེ་དྲག་མེད་པ་ཡིན་ན་དེ་ལས་དཔེ་བའི་ཨ་ནི་གཡག་གི་ཐོན་སྐྱེད་རྩིད་པ་ག་ཚོད་འདུག་དེ་ལས་དཔེ་བའི་དྲ་གུག་བཟོ་གི་རེད་བ། སོང་ཙང་ད་དེའི་དྲ་གུག་གི་ཆེ་ཆུང་རེད། བཟོ་ལྟ་དེ་ནང་སོ་སོ་གི་ཨ་ནི་ཐོན་སྐྱེད་ལ་གཞི་བཞག་ནས་ཨ་ནི་བཟོ་གི་རེད་ཞུ་ཡ་ཡིན། འོ་ད་རྣམ་པ་ཚོ་ལ་ཡང་ཨ་ནི་ཁ་གསལ་རུ་དང་གོ་རྟོགས་ཡག་ག་ཡོང་བའི་ཆེད་དུ་ལ་རེད་བ། ཨ་ནི་ངས་དྲ་གུག་དེ་མར་བརྙན་གྱི་ལམ་ནས་ཨ་ནི་ག་འདྲས་བཟོ་གི་ཡོད་མེད་ཅིག་སྟོན་དགོས་རེད་བ། ཐུང་ཐུང་ཅིག་ད་དྲ་གུག་དེ་རྒྱུ་ཆ་གཙོ་བོ་ཨ་ནི་གཡག་ཡིན་པ་སོང་ཙང་དང་པོ་གཡག་གི་རྩིད་པ་དྲ་གི་རེད། རེད་བ། གཡག་གི་རྩིད་པ་དྲ་ཚར་བ་དང་ཨ་ནི་གཡག་གི་རྩིད་པ་དེ་ཨ་ནི་འདུག་སེ་བསིལ་དགོས་རེད། གཡག་གི་རྩིད་པ་མར་དྲ་བ་དེ་ཚོ་ཡག་པོ་བྱས་ནས་བསིལ། བསིལ་ཚར་བ་དང་དེ་དཀྱིལ་མ་དེ་བ་ལ་ཡང་ཨ་ནི་དེ་སྐུད་པ་ནང་ལོགས་ལ་ཡང་ཚ་རེ་བོ་རེ་འདུག་མི་འདུག་ལྟ་ར། དེ་ཚང་མ་ཨ་ནི་བསིལ་ཡ་དེ་ད་འབྲོག་པའི་འབྲོག་མོ་ཚོ་གི་འདུག་སེ་བསིལ་བྱས། ཨ་ནི་དེ་སྐུད་པ་དེ་གཡག་གི་རྩིད་པའི་སྐུད་པ་ལ་འདུག་སེ་འཁེལ་རེད་བ། སྐུད་པ་འཁེལ་བ་ལབ་དུས་སྐུད་པ་དེ་འདུག་སེ་བྱས། གཡག་གི་རྩིད་པ་དེ་སྐུད་པ་དེ་ཕར་འཁེལ་ཚར་བ་རྗེས་ལ་སྐུད་པ་དེ་བཟོ་དགོས་རེད་བ། བཟོས་ཚར་བ་རྗེས་ལ་ཨ་ནི་ཁོ་རང་ཚོ་གི་དྲ་གུག་འཐག་ཆས་ཀྱི་ཡོ་ཆས་དེ་བེད་སྤྱོད་བྱས་བྱས། ཨ་ནི་སྐུད་པ་དེ་ཚོ་ཚང་མ་གྲལ་འགྲིག་པོ་རེད་བ། ཨ་ནི་མར་ག་ལབ་དགོས་རེད། འདུག་སེ་བྱས་ཁོ་རང་ཚོ་གི་ཨ་ནི་ཡོ་ཆས་དེ་ཚོ་བེད་སྤྱོད་བྱས་བྱས་གྲལ་འགྲིག་པོ་བྱས་བྱས་ཨ་ནི་འདུག་སེ་འཐག་ཆོག་ཆོག་བཟོས་བྱས་རེད་བ། ད་དེ་ལ་ཨ་ནི་མི་གཅིག་གཉིས་ཡོང་གི་མ་རེད། འབྲོག་མོ་གཉིས་གསུམ་ཅིག་དང་ད་ནང་བཞིན་ནང་གི་པཱ་ལགས་གལ་ཆེ་ཤོས་ད་མི་སྟོབས་ཤུགས་ཆེན་པོ་ཅིག་དགོས་རེད། དེ་དྲ་གུག་བཟོ་དུས་གང་ཡིན་ཟེར་ན་དེ་དྲ་གུག་དེ་དཔེ་མི་སྲིད་པའི་དམ་པོ་རེད་བ། སིང་མེད་མ་ལྷག་པ་ཅིག་བཟོ་དགོས་རེད། གང་ཡིན་ཟེར་ན་ཡང་དྲ་གུག་སིང་ནས་མར་སིང་ལྷག་ན་ཆུ་དེ་ཚོ་ཐིགས་པ་རྒྱག་སྲིད་ཀྱི་རེད་བ། སོང་ཙང་དེ་དཔེ་མི་སྲིད་ཨ་ནི་མཁྲེགས་པོ་དང་ཤུགས་ཆེན་པོའི་ངང་ནས་ཕར་དམ་པོ་སིང་མ་ལྷག་པ་ཅིག་བཟོས་གནང་དགོས་རེད་བ། སོང་ཙང་ད་འབྲོག་མོ་རྣམས་ཀྱིས་འཐག་ན་འདུག་སེ་འཐག་གྲ་སྒྲིག་བྱས་བྱས་ད་སྐུད་པ་ཚང་མ་འཁེལ་ཚར་བ་དང་ཨ་ནི་ཁོ་རང་ཚོ་གིས་འཐག་ཡག་ད་འཐག་ཡག་གི་ཡོ་ཆས་དེ་ཚོ་བེད་སྤྱོད་བྱས་བྱས་འཐག་འཐག་གི་ཡོད་རེད་བ། ད་འདི་ཚང་མ་ག་རེ་ལབ་ན་གཡག་གི་རྩིད་པ་གིས་བཟོས་པའི་གི་སྐུད་པ་རེད་ད། ད་འདི་སྐུད་པ་དེ་ཁོ་རང་ཚོ་ད་ལྟ་འཐག་འཐག་ཡག་ཡོ་ཆས་དེ་བཟོས་ཚར་བ་ད་ད་དྲ་གུག་དེ་འདུག་སེ་ཆགས་འགྲོ་གི་རེད། དྲ་གུག་དེ་རེད་བ། ཨ་ནི་གུར་ནང་བཞིན་རྡོག་རྡོག་ཅིག་བཟོས་བཞག་གི་མ་རེད། དེ་ཞོ་གཉིས་ཆ་ཆེ་ཆུང་མ་འདྲ་མ་འདྲ་བཟོས། དགོངས་དག་ཆེ་ཆུང་མ་འདྲ་མ་འདྲ། ཞོ་གཉིས་ཆ་ཆེ་ཆུང་གཅིག་པ་བཟོས་ཀྱི་རེད་བ། གཅིག་པ་བཟོས་ནས་ཨ་ནི་ཆེ་ཆུང་དེ་བཟོས་ཚར་བ་དང་ཨ་ནི་དབུས་ནས་ཡ། ཁོ་རང་ཚོ་གིས་ད་ཀ་བ་ཅིག་བཏང་གི་རེད་བ། ད་དྲ་གུག་ཡ་ཁོ་རང་ཚོས་བཟོས་ཚར་རྒྱུ་དེ་ཡ། ཨ་ནི་གུར་ནང་བཞིན་མར་དྲ་གུག་ཕུག་ཡ་རེད་ད་རེད་བ། ཕུག་པའི་སྐབས་སུ་ལ་ད་ག་རེ་བྱེད་དགོས་རེད། དེ་ལ་ཇུ་ལག་ཅིག་གིས་དེ་འཁྱེར་འདུག་བ། ཀ་བ་ཞིག་འདུག་བ། དེ་ད་ཀ་རྟེན་གཙོ་བོ་དེ་རེད། ནང་དབུས་ཀྱི་ཀ་རྟེན་གཙོ་བོ་དེ་དེ་དབུས་ལ་བྱས་ནས་ཨ་ནི་དྲ་གུག་ཞོ་གཉིས་ཆ་དེ་ད་དེ་ལ་མཐུད་བྱས་རེད་བ། ཨ་ནི་ཀ་བ་འདི་ལ་བརྟེན་བྱས་ཨ་ནི་དྲ་གུག་དེ་ཡ་ཁོ་རང་ཚོ་གིས་དྲ་གུག་ཕུག་ཡ་གི་ག་རེ་འདུག་སེ་བྱས་གྲ་སྒྲིག་གནང་། ཨ་ནི་དེ་གི་དབུ་ལ་ད་ལྟ་དྲ་གུག་གི་ད་ཀ་བ་གཙོ་བོ་དེ་ད་ཀ་རྟེན་དེ་ཡ་ཚར་བ་དང་ཨ་ནི་དེ་གི་དྲ་གུག་གི་ད་ཞོ་གཡས་གཡོན་ཚང་མ་ལ་འདུག་སེ་བྱས་བྱས་ཨ་ནི་སྦ་ཐག་ལབ་ཀྱི་ད་དེ་ཚོ་ལ་ང་ཚོ་ཕ་ཡུལ་ལ་དེ་དྲ་གུག་ལ་སྦ་སྦ་ལབ་ཀྱི་རེད་བ། སྦ་རང་ལབ་ཀྱི་རེད། དེ་ལ་སྦ་ཐག་ལབ་ཀྱི་དེ་ཚོ་ཚང་མ་ལ་ད་ཐག་པ་དེ་ལ་ད་ང་ཚོ་དྲ་གུག་ལབ་དུས་དྲ་ཐག་ཆགས་དུས་དེ་ཚོ་ཅི་ཨ་ནི་དྲ་ཐག་མང་པོ་ཞིག་དེ་ལ་བསྒར་ནས། ཨ་ནི་དེ་གི་ཕུར་པ་གི་ཕུར་པ་ལབ་ཀྱི་ད་ལྟ་ཨ་ཅག་ཅིག་གིས་དེ་ལ་མདུང་དེ་འདུག་བ། དེ་ལ་དེ་ག་ལབ་དགོས་རེད། ཤིང་གཅིག་ལ་མ་དེ་ལ་ཕུར་པ་ལབ་ཀྱི་དེ་གིས་ཨ་ནི་བརྟན་པོ་བྱས་ནས་ས་ལ་བའམ་ཞོ་ཚང་མ་ཅི་ཡག་པོ་བརྟན་པོ་བྱས་ནས་མདུང་ཁ་ཅིག་ནས་རླུང་འདི་ཡར་མར་རྒྱབ་བྱེད་དུས་ཙམ་པ་ལ་ཡང་དེ་དྲ་གུག་དེ་མ་ཤི་ཡ་ཆེད་དུ་ཨ་ནི་ཕུར་པ་གིས་བརྟན་པོ་བྱས་ནས་མདུང་། ད་སྒོ་འདྲ་བོ་ཆགས་ན་སྒོ་དེ་ལ་ཨ་ནི་གཡག་གི་རྩིད་པས་བསྡམས་ན་ཨ་ནི་ཁོ་རང་ཚོ་གིས་དེ་བཟོ་གི་རེད་བ། ཨ་ནི་གཡག་གི་རྩིད་པ་མ་བསྡམས་ན་རེད། ཡང་སོ་སོ་གི་དེ་རས་དེ་སྣམ་བུ་གི་རས་ཀྱི་འདུག་སེ་སྒོ་བཟོས་བཞག་ནའི་འགྲིག་གི་རེད། ད་དེ་སྒོ་ཆགས་བསྡད་ཀྱི་རེད་ཞུ་ཡ་ཡིན། འོ་ད་འབྲོག་པའི་གི་ཨ་ནི་མཁོ་ཆས་ནང་ལོགས་ནས་གལ་ཆེ་ཤོས་གཉིས་པ་དེ་ག་རེ་ཡིན་པས། འབྲོག་པའི་ཟས་ཡིན་པ། སོང་ཙང་ད་ཟས་དེ་ལ་དབྱེ་བ་གཉིས་སུ་འདྲ་བོ་ཞིག་བཞག་པ་ཡིན་ན་དང་པོ་དེ་དཀར་ཟས་ཀྱི་རིགས་བྱས། གཉིས་པ་དེ་ ཨ་ནི་དམར་ཟས་ཀྱི་རིགས་རེད་བ། སོང་ཙང་ད་དཀར་ཟས་ཀྱི་རིགས་ལབ་དུས་སྤྱིར་བཏང་ང་ཚོ་ཞོ་འོ་མ་རེད། ཚལ་རིགས་ཐམས་ཅད་དེ་དཀར་ཟས་ཀྱི་ནང་འདུས་འགྲོ་གི་རེད་བ། དམར་ཟས་ལབ་དུས་ད་ཤ་རིགས་རེད། ཤ་རིགས་རེད། ད་དེའི་ཤ་དེ་ཁོ་རང་ད་རིགས་འདྲ་མི་འདྲ་ཐོག་ནས་སྲོག་ཆགས་འདྲ་མི་འདྲ་ནས་ཡོང་གི་ཡོད་ཀྱི་ཤ་རིགས་དེ་ལ་ཨ་ནི་དམར་ཟས་ཀྱི་རིགས་ལབ་ཀྱི་རེད་བ། སོང་ཙང་དེ་བྱས་ད་དཀར་ཟས་ནང་ལོགས་ནས་ག་རེ་ཡོང་གི་འདུག་ལབ་ན། ད་ཁོ་རང་ཚོ་གི་འབྲི་རེད་བ། ཨ་ནི་གཡག་ཨ་ནི་ར་ལུག་མང་པོ་ཅིག་འདུག་སེམས་ཅན་གསོ་སྐྱོང་བྱེད་པ་སོང་ཙང་ཨ་ནི་འབྲི་ཨ་ནི་ལུག་ར་ལས་ཨ་ནི་ག་རེ་བྱུང་གི་རེད། འོ་མ་ཡོང་གི་རེད་བ། སོང་ཙང་ད་འོ་མ་གིས་ང་ཚོ་ག་རེ་བྱུང་གི་རེད། ཞོ། ཞོ་ད་ནང་བཞིན་གྱི་མར་རེད་བ། ཨ་ནི་འོ་མ་ལས་ང་ཚོ་གཅིག་ག་རེ་རག་གི་རེད། ཕྱུ་ར་རེད་བ། ད་ནང་བཞིན་གྱི་ད་འབྲོག་པའི་ཚོས་ང་རང་ཚོ་འབྲོག་པ་ཙམ་མ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་ཟས་གཙོ་བོ་གཅིག་ང་ཚོ་རྩམ་པ་ཆགས་བསྡད་ཡོད་རེད་བ། སོང་ཙང་རྩམ་པ་དེ་འབྲུ་རིགས་ཆགས་བསྡད་དུས་ཁོ་རང་ཚོ་འབྲོག་པ་ཚོ་ལ་འབྲུ་རིགས་དེ་ག་ནས་རག་གི་རེད་ལབ་ན། ཨ་ནི་ཞིང་པ་དང་མཉམ་དུ་ལ་ཕར་བརྗེ་ཚོང་གི་ལམ་ནས། བརྗེ་བ་ལབ་དུས་ཅ་ལག་ཅ་ལག་ཕར་ཚུར་བརྗེ་གི་ཡོད་བ། དེ་ལ་བརྗེ་ཚོང་གི་ལམ་རེད་བ། ཕར་ལ་ཨ་ནི་ཤ་མར་ཐུད་ཨ་ནི་ཕྱུ་ར་དེ་ཚོ་སྤྲད་ན་ཚུར་ལ་ཨ་ནི་འབྲུ་རིགས་རེད་བ། ཨ་ནི་གྲོ་རིགས་དེ་ཚོ་ཚུར་རག་ཡོང་གི་རེད་བ། སོང་ཙང་འབྲུ་རིགས་དེ་ཚོ་ཚུར་ཉོས་བྱས་ཨ་ནི་རྩམ་པ་རེད་བ། རྩམ་པ་མཆོད་ཀྱི་ཡོད་རེད། ད་ནང་བཞིན་གྱི་གྲོ་མ། གྲོ་མ་འདི་ད་ང་ཚོ་འབྱུང་བ་གི་ད་རང་བྱུང་གི་ཁམས་ནས་རག་གི་ཡོད་རེད་བ། སོང་ཙང་ད་དེ་ཚོ་བྱས། དེ་མིན་གྱི་ད་ཚལ་ནང་ལོགས་ནས་ང་ཚོ་ཡུང་མ་རེད། ཨ་ནི་དེ་འདྲའི་གི་རིགས་དེ་སོ་སོའི་གི་འདེབས་ལས་བྱས་ནས་རག་གི་རེད། རེད་བ། ཚལ་རིགས་འདྲ་མིན་ད་ཕར་ཚུར་བརྗེ་ཚོང་གི་ལམ་ནས་སོ་སོའི་གི་འབྲོག་པའི་གི་ཐོན་སྐྱེད་དེ་ཕར་སྤྲད་ནས་ཞིང་པའི་ཐོན་སྐྱེད་ཚུར་ལེན་ནས་ད་དེ་ཚོ་ཟ་ཡ་ཆོག་རེད་བ། དེ་ཚོ་མང་ཆེ་ག་བ་ན་འདུས་འགྲོ་ལབ་ན་དཀར་ཟས་ཀྱི་རིགས་ན་ཆགས་འགྲོ་གི་རེད་ཞུ་ཡ་ཡིན། ཨོ་ད་དམར་ཟས་ཀྱི་རིགས། དམར་ཟས་ཀྱི་རིགས་མང་ཆེ་ག་རེ་ལབ་སོང་། ཤ་རེད་བ། ཤ་བྱས་ད་ནང་བཞིན་གྱི་རྒྱུ་མ་གི་རིགས་བྱས་དེ་ཚོ་ཆགས་བསྡད་ཡོད་རེད་བ། སོང་ཙང་ད་ཤ་ལས་བཟོས་པའི་གི་ཟས་རིགས་དེ་ཚོ་ལ་དམར་ཟས་ཀྱི་རིགས་ཆགས་འགྲོ་གི་རེད་བ། ཨོ་སོང་ཙང་ད་འདི་གཙོ་བོ་དེ་ག་རེ་ཆགས་ལབ་ན་ང་ཚོ་འབྲོག་པའི་གི་ཟས་རེད་བ། འབྲོག་པའི་གི་ཟས་ད་ད་ལྟ་ངེད་ཀྱི་དཔེ་རིས་ནང་ཡོད་པ་དེ་ཚོ་དེ་ཡོད་རེད། དེ་མིན་གྱི་ཡང་འབྲོག་པའི་གི་ཟས་རེད་བ། འདི་ནང་དཔེ་རིས་ནང་མེད་པ་ཡང་མང་པོ་ཡོད་རེད་བ། སོང་ཙང་ད་དཀར་ཟས་རེད། དམར་ཟས་རེད། ད་འདི་ཟས་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན་ང་ཚོ་འབྲོག་པའི་གི་དགོས་མཁོ་མཁོ་ཆས་གཉིས་པ་ཟས་རིགས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འབྲོག་པའི་གི་ཨ་ནི་མཁོ་ཆས་གལ་ཆེ་ཤོས་གསུམ་པ་དེ་ག་རེ་ཡིན་པས། ཆས་གོས་རེད་བ། ད་ཆས་གོས་ལབ་དུས་ཨ་ནི་ང་རང་ཚོ་གི་སོ་སོའི་ལུས་དྲོ་པོ་གནས་ཡ་ཆེད་དུ་ལ་གོས་གྱོན་གྱི་ཡོད་བ། ད་འདི་ལ་ཨ་ནི་ཆས་གོས་ཆགས་བསྡད་ཀྱི་རེད་བ། སོང་ཙང་ད་ང་ཚོའི་བོད་ཁ་བ་གངས་ཅན་ལྗོངས་ཀྱི་འབྲོག་པ་རྣམ་པ་ཚོ་ཆ་མཚོན་པ་ཡིན་ན། ད་གནའ་སྔ་མོའི་དུས་སུ་ཨ་ནི་འབྲོག་པ་ཚོ་གི་ད་འཚོ་གནས་གཙོ་བོ་དེ་ཨ་ནི་སྲོག་ཆགས་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་གོས་དེ་ག་རེ་གྱོན་གྱི་རེད་ལབ་ན། ཨ་ནི་སེམས་ཅན་གྱི་པགས་པ་ལས་བཟོས་པའི་གི་སློག་པགས་རེད་བ། སློག་པགས་གོན་གནང་གི་ཡོད་རེད། ད་སློག་པགས་ལབ་ན་ག་འདྲ་ཞིག་ལབ་ཡོད་ལབ་ན། ད་ལྟ་ལུག་བྱས་ར་རེད། ད་ནང་བཞིན་ལུག་གི་ཕྲུ་གུ་ཡོད་རེད་བ། ལུ་གུ་དེ་ཚོ་གི་ཨ་ནི་པགས་པ་ཞིག་ཡོད་རེད་བ། དེའི་པགས་པ་དེ་ཡག་པོ་བྱས་ནས་མཉེ། མཉེ་ནས་ཨ་ནི་དེ་ཚོ་ཨ་ནི་ཕྱུ་པ་ད་ང་ཚོ་དེང་སང་ཕྱུ་པ་གྱོན་བཟོ་གི་ཡོད་བ། ཕྱུ་པ་བཟོ་དུས་ཕྱུ་པ་འཚེམ་པ་ནང་བཞིན་གྱི་འདུག་ཕྱུ་པ་གི་བཟོ་ལྟ་ནང་བཞིན་འཚེམ། འཚེམ་ནས་ཨ་ནི་དེ་གྱོན་གནང་གི་ཡོད་རེད་བ། དེ་གྱོན་བྱས་ད་འདི་ཨ་ནི་སྲོག་ཆགས་ཀྱི་པགས་པ་ཡིན་པ་སོང་ཙང་དེ་པགས་པ་དེ་ལུག་འདྲ་བོ་བྱས་ན་ང་ཚོ་གི་སྤུ་དེ་ཕྱི་ལོགས་ལ་ཡོད་རེད་བ། ད་དེ་མཉེས་ནས་ང་ཚོ་གི་ལུག་གཟུགས་པོ་ལ་གྱོན་དུས་ང་ཚོ་གི་སྤུ་དེ་ནང་ལོགས་ལ་ཡོད་རེད། དེ་ཕྱི་ཐང་ལོགས་ཤིག་ནས་ཕྱི་ཐང་ལོགས་ནས་གྱོན་གྱི་ཡོད་རེད་བ། སོང་ཙང་ད་དེ་སློག་པགས་ལབ་ཀྱི་རེད་བ། དེ་ཨ་ནི་ང་ཚོའི་སློག་པགས་ཀྱི་རྣམ་པ་བྱས་ནས་འདུག་སེ་གྱོན། དེ་ཡང་ཨ་ནི་མ་གོན་དེ་ཕྱུ་པ་དེ་ཚོ་མ་བཟོས་གོང་ལ་ཡག་པོ་དཔེ་མཉེ་དགོས་རེད། མཉེས་བྱས་ཨ་ནི་གོན་སྲོལ་ཡོད་རེད། ད་ཕྱིས་སུ་ཨ་ནི་མི་རྣམས་ཀྱི་རིག་པ་དེ་ཚོ་རིག་རྩལ་ཡག་རུ་འགྲོ་བ་དང་ཐོན་སྐྱེད་བཟང་རུ་འགྲོ་ནས་ཨ་ནི་སློག་པགས་ཀྱི་མཐའ་ལ་ཡང་ཨ་ནི་འཇའ་ཚོན་འདོན་སྲོལ་འདུག་བ། ད་མཐའ་སྦྱར་བཏང་ཡ་རེད་བ། མཐའ་སྦྱར་བཏང་ཡ་དེ་ད་བཏང་སྟངས་ཤིག་ཡོད་རེད་བ། དེ་ཨ་ནི་ས་ཆ་སོ་སོའི་གི་ཨ་ནི་ལུགས་སྲོལ་ལྟར་འཇའ་བཏང་སྲོལ་འདུག་བ། རེད་བ། ཨ་ནི་ས་ཆ་ཁ་ཤས་ཀྱིས་འཇའ་དེ་ཨ་ནི་རས་ཡིན་ནའི་འདྲ་སྣམ་བུ་ཡིན་ནའི་འདྲ་གཅིག་བཏང་བ་རེད་བ། ད་ང་འདྲ་བོ་བྱས་ན་ཁམས་སྡེ་དགེ་རེད། ཨ་ནི་ང་ཚོའི་གི་ས་ཆ་དེ་ལ་ཕལ་ཆེ་ཆེ་ཨ་ནི་སྣམ་བུ་ལྗང་ཁུ་དང་ནག་པོ་བཏང་བ་དེ་ངས་མཐོང་མྱོང་ཡོད། ད་ནང་བཞིན་ད་སྔོན་མའི་དུས་སུ་ལ་ཨ་ནི་མི་དེ་ཚོ་གི་ད་ཝ་པ་རེད། ད་ནང་བཞིན་གྱི་གཟིག་པ་ཨ་ནི་དེ་ཚོ་རིགས་དེ་ད་བ་ཤ་དང་ཨ་ནི་གཟིག་པ་གི་མཐའ་ཆགས་ཡོད་པ་དེ་འདྲའི་འབྲོག་པའི་ཁུལ་ལ་བཏགས་སྲོལ་འདུག་རེད་བ། ཡིན་ན་ཡང་ཕྱིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་2006ལོ་ལ་ཡ་ཨ་ནི་ག་རེ་བོད་པ་རྣམས་ལ་ད་དུས་འཁོར་དབང་ཆེན་གནང་བའི་སྐབས་སུ་ལ་སྤྱིར་ང་རང་ཚོ་ནང་པ་རེད་རེད་བ། ནང་པ་རྣམས་གཅིག་དཀར་པོའི་དགེ་བའི་ལས་ལ་བརྩོན་དགོས་པ་དང་ནག་པོའི་སྡིག་པའི་རིགས་སྤོང་དགོས་པ་དེ་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། དེ་ལྟར་དེ་གི་སྒང་ལ་ད་ལྷག་པར་དུ་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་རྩ་ཆེན་གྱི་སྲོག་ཆགས་རྣམས་ངེས་པར་དུ་སྲུང་སྐྱོབ་བྱེད་དགོས་པ་དང་རེད་བ། དེའི་སྲོག་ཆགས་རྣམས་ཀྱི་ད་བསད་ནས་དེ་གི་པགས་པ་དེ་ཚོ་ང་ཚོ་ལོངས་སྤྱོད་བྱས་ཏེ་ང་ཚོ་རུང་གི་མ་རེད། དེ་ཁོང་གིས་ད་ དེ་ཚོ་རིགས་ང་ཚོ་མཚམས་འཇོག་བྱེད་དགོས་ཡ་དང་རེད་བ། སོ་སོའི་གི་དེ་ཚོ་རིགས་དེ་མ་གནང་ཡ་གི་འདུག་སེ་འབད་བརྩོན་གནང་ཡ་དེ་ཨ་ནི་གལ་ཆེན་པོ་ཡིན་པའི་སྐོར་ལ་འདུག་སེ་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་ཕྱིས་སུ་ཨ་ནི་དེ་ད་ལྟ་ཅིག་གི་སྦག་སྦག་དང་ཟམ་པ་རིགས་དེ་ཚོ་མེད་པ་བྱས། དེའི་གི་ཚབ་ལ་ཨ་ནི་ད་རས་ཆ་གི་རིགས་འདྲ་མིན་གྱི་རེད་བ། ཨ་ནི་གོས་ཆེན་ཡོང་སྲིད་ཀྱི་རེད། སྣམ་བུ་གི་ཕྱུ་པ་ཡོང་སྲིད་ཀྱི་རེད། སློག་པ་ཡོང་སྲིད། དེ་ཚོ་གི་རིགས་དེ་ད་དེང་སང་ལོངས་སུ་མང་བ་སྤྱོད་ཀྱི་རེད་ཞུ་ཡ་ཡིན། ད་དེ་ཚོ་གི་བཟོ་ལྟ་རེད། གྱོན་སྟངས་རེད། ད་ག་ནང་བཞིན་གྱི་ཨ་ནི་དེ་གི་མཐའ་ཆ་རྒྱན་སྲོལ་དེ་ལུང་པ་སོ་སོའི་གི་ཨ་ནི་ལུགས་སྲོལ་ལྟར་བྱེད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འབྲོག་པའི་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་འབྲོག་པའི་གི་ད་ཆས་གོས་དེ་ཚོ་ལ་ཡ་ཨ་ནི་ཆས་གོས་གྱོན་སྟངས་དེ་ད་བྱེ་བྲག་པ་ད་གིན་འདྲ་བོ་བྱས་ན་སྤྱིར་འདྲ་བོ་ཞུས་རེད་བ། ད་བྱེ་བྲག་པ་དཔེར་ན་བུད་མེད་ཡིན་ན་བུད་མེད་ཀྱིས་ག་རེ་གྱོན་གྱི་ཡོད་མེད། བུ་ཡིན་ན་བུ་ག་རེ་གྱོན་གྱི་ཡོད་མེད་ཞུ་རེད་བ། ད་འདི་ངེད་ཀྱིས་ཨ་ནི་འདུག་སེ་མ་དཔེ་མཚོན་གྱི་ལམ་ནས་ཅིག་ཞུས་པ་ཡིན་ན་རེད་བ། ད་བུད་མེད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་རྣ་མཆོག་ལ་ག་རེ་གྱོན་གྱི་ལབ་ན་ཕལ་ཆེར་རྣ་ལོང་གྱོན་གྱི་རེད། དམིགས་བསལ་གྱི་ད་བུད་མེད་ནར་སོན་པ་འདྲ་བོ་བྱས་ན་རྣ་མཆོག་ལ་རྣ་རྒྱན་རིགས་འདྲ་མི་འདྲ་རེད་བ་གྱོན་གྱི་རེད། ད་གཙོ་བོ་སོ་སོའི་ནང་གི་ཐོན་སྐྱེད་ལ་གཞི་བཞག་ནས་རེད་བ། ད་ག་ནང་བཞིན་གྱི་ཨ་ནི་བུ་མོ་རྣམས་ཀྱིས་ད་དེ་ཕྱུ་པ་གྱོན་དུས་ཙམ་པ་ལ་ཨ་ནི་ཕྱུ་པ་ནང་ལོགས་ལ་བུད་མེད་ཀྱི་ཨ་ནི་འོག་འཇུག་འོག་འཇུག་དེ་ཡང་ད་བུ་དང་བུ་མོ་དེ་བཟོ་ལྟ་མ་འདྲ་རེད་མ་གཏོགས་ཨ་ནི་འདུག་སེ་གྱོན་སྲོལ་ཡོད་པ་རེད་བ། སྐེ་རགས་ལ་ད་འུར་རྡོ་བཅིངས་འདུག་བ། འུར་རྡོ་དེ་གཙོ་བོ་དེ་འདི་རེད། ཅིག་ང་ཚོ་གི་ལུག་རྫི་འགྲོ་དང་རྫི་བོ་འགྲོ་མཁན་ཅིག་རེད་བ། དེ་ཚོ་གི་ད་ཨ་ནི་འུར་རྡོ་དེ་མང་བ་བཏགས་རེད། གང་ཡིན་ཟེར་ན་འུར་རྡོ་དེ་ང་ཚོ་ད་སྲོག་ཆགས་དེ་ཚོ་རི་ལ་འཚོ་བའི་སྐབས་སུ་ལ་རེད་བ། ཁ་ལོ་སྒྱུར་མཁན་གྱི་ད་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། འོ་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁ་ཤུབས། ཁ་ཤུབས་བཏགས་སྲོལ་ཡོད་རེད་བ། ཁ་ཤུབས་བྱས་རལ་གྲི་བྱས། དེ་ཚོ་རིགས་དེ་ད་གཙོ་བོ་གྲི་གྲི་ཆུང་དེ་ཚོ་བཏགས་ཡ་དེ་གཅིག་ཤ་ཟ་ཡ་དང་གཅིག་གི་ཟས་ཟ་ཡ་ལ་བེད་སྤྱོད་བྱས་ཡོད་རེད། གཉིས་པ་དེ་ཡང་སོ་སོ་དགྲ་འཐབ་ར་དགྲ་འཐབ་བྱེད་ཡ་ལ་བེད་སྤྱོད་ཡོད། ད་སོ་སོ་ཡང་ཉེན་ཁ་འཕྲད་སོང་ན་ཉེན་ཁ་ནས་སྲུང་སྐྱོབ་བྱེད་ཡ་ལ་བེད་སྤྱོད་ཡོད་རེད་བ། ད་ག་ནང་བཞིན་གྱི་བུད་མེད་ཚོ་གི་ད་མདུན་ལ་ཡང་དེ་ཕྱུ་པའི་སྒང་ལ་ད་སྐེ་རགས་སྒང་ལ་སྨད་ཆ་རིགས་དེ་ཚོ་གྱོན་ཡག་གི་ལུགས་སྲོལ་ཡོད་རེད། ཞོ་སོང་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཕྱུ་པ། ཕྱུ་པ་དེ་གི་མདུན་ལ་ཡང་པང་གདན་བསྒག་ཡ་དེ་སོ་སོ་སོ་གི་མ་འདྲ་མ་འདྲ་རེད། གང་ཡིན་ཟེར་ན་ད་ང་ཚོ་མང་ཆེ་འོ་མ་བུ་མོ་འདྲ་བོ་བྱས་ན་འོ་མ་འཇོ་བའི་སྐབས་སུ་ལ་ཨ་ནི་མདུན་ལ་པང་གདན་དེ་ཕྱུ་པ་ཚོ་འོ་མ་ཆག་ཡ་ཆེད་དུ་བསྒག་ཡ་བྱས། ཨ་ནི་ད་ག་ནང་བཞིན་དེ་མཐའ་ཆ་རིགས་དེ་ད་ལུང་པ་སོ་སོའི་དེ་གོང་ལ་ཞུས་སོ། ཨ་ནི་ལུགས་སྲོལ་ལྟར་ཨ་ནི་མཐའ་ཆ་ཡོད་པ་དང་མེད་པ་ངེས་པར་དུ་མཐའ་ཆ་དགོས་པ་དེ་འདྲ་ཡོད་མ་རེད། སྙིང་རྗེ་ད་སོ་སོ་གི་ཐོན་སྐྱེད་ལ་གཞི་བཟུང་བྱས་ནས་བསྒག་གི་རེད། རེད་བ། ད་སྐྱེས་པ་ཚོ་འདྲ་བོ་བྱས་ན་ཨ་ནི་ཕྱུ་པའི་ནང་ལོགས་ལ་སྟོད་ཐུང་བྱས། སྟོད་ཐུང་དེ་ད་རྒྱུ་མང་ཆེ་འབུ་རས་རེད། ད་ག་ནང་བཞིན་གྱི་རས་ཆ་རྒྱུན་ལྡན་གྱི་རས་ཆ་རིགས་དེ་འདྲས་རེད་བ་གྱོན་གྱི་རེད། ད་བཟོ་ལྟ་དེ་ང་ཚོ་གི་སྐྱེས་པ་ཚོ་གི་སྟོད་ཐུང་གི་བཟོ་ལྟ་དེ་གཅིག་པ་རེད། ད་བུད་མེད་དེ་ཏིས་མ་འདྲ་ར། ད་ག་ནང་བཞིན་གྱི་སློག་པ་རེད། རས་ཀྱི་ཕྱུ་པ་རེད། སྣམ་བུ་ཕྱུ་པ་རེད་བ། དེ་ཚོ་གྱོན་གྱི་རེད། ཨ་ནི་ཕྱུ་པ་དེ་བུད་མེད་གཉིས་ཆ་ལ་ཨ་ནི་ཡག་པོ་བྱས་ནས་བསྡད་ཡ་ཆེད་དུ་སྐེ་རགས་ངེས་པར་དུ་དགོས་རེད་བ། ད་ག་ནང་བཞིན་གྱི་བུ་འདྲ་བོ་བྱས་ན་ཨ་ནི་ཕྱུ་པའི་ནང་ལ་དོར་མ་དེ་ངེས་པར་དུ་གྱོན་གྱི་རེད། གང་ཡིན་ཟེར་ན་བུ་གི་ཕྱུ་པ་དེ་ད་པུས་མོ་གི་ཡན་ཆད་བར་དུ་གྱོན་དགོས་པ་སོང་ཙང་ཨ་ནི་དེ་ལ་དོར་མ་ངེས་པར་དུ་དགོས་རེད། འོ་ད་ག་ནང་བཞིན་གྱི་ད་ལྷམ་དེ་ད་བུ་མོ་དང་བུ་མོ་གཉིས་ཆ་གི་ལྷམ་གྱོན་གྱི་རེད། ཀོ་ལྷམ་ཡུ་རིང་རེད་བ། ཨ་ནི་ཀོ་ལྷམ་དེ་ད་ལྟ་གཡག་ཡིན་ན་གཡག་གི་ཀོ་བ་དེ་ཡག་པོ་མཉེད་བྱས་རེད་བ། ཨ་ནི་དེ་གི་བཟོས་བཞག་པའི་དེ་ལ་ཀོ་ལྷམ་ལབ་ཀྱི་རེད། དེ་ཡུ་བ་དེ་རིང་པོ་ཡོད་ཙང་ཀོ་ལྷམ་ཡུ་རིང་དེ་འདྲའི་རིགས། ཨ་ནི་བཟོ་ལྟ་རེད། ད་དེ་ཚོ་རིགས་དེ་ཨ་ནི་སོ་སོ་ལུང་པ་གི་ད་ལུགས་སྲོལ་གཞིར་བཟུང་བྱས་བྱས་བཟོས་བྱས་གྱོན་གནང་དགོས་རེད་ཞུ་ཡ་ཡིན། འོ་ད་འབྲོག་པའི་ཕོ་མོའི་གི་ལས་འགན་ར། འབྲོག་པ་གི་ཕོ་གི་ལས་འགན་ག་རེ། མོ་གི་ལས་འགན་ག་རེ་ལབ་ནས་ཕོ་མོའི་ལས་འགན་དབྱེ་བ་འབྱེད་བྱོས་ར། དེ་སྔན་མ་སྔན་མ་གི་དུས་སུ་འདུག་སེ་དབྱེ་སྲོལ་ཅིག་ཡོད་ས་རེད་བ། ཕྱིས་སུ་ད་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ར། གཙོ་བོ་དེ་འཇོན་ཐང་དང་ཁོམ་མ་ཁོམ་རེད་བ། སུས་གི་བྱེད་ཐུབ་ཀྱི་ཡོད་མེད་ལྟ་ནས་བྱེད་འགྲོ་བ་མ་གཏོགས། དམིགས་བསལ་གྱི་འདི་ཕོ་གི་ལས་འགན་མོ་གི་ལས་འགན་དམིགས་བསལ་གྱི་དབྱེ་བ་དབྱེ་ཡ་དེ་འདྲས་ད་དེང་སང་ད་ཡོད་མ་རེད། དེ་ལས་ད་སྔན་མ་འདྲ་བོ་བྱས་ན་ད་མང་བུ་གི་ལས་ཀ་མང་ག་གེ་བྱེད་ཡོད་ན་དེ་ཕོ་ལས་འགན་ཆགས། བུ་མོ་གི་ལས་ཀ་ད་འབྲོག་པའི་འབྲོག་མོ་རྣམ་པ་ཚོ་གི་ལས་ཀ་མང་ག་གེ་བྱེད་ཡོད་ན་དེ་མོའི་ལས་འགན་འདྲ་བོ་ཅིག་ཆགས་བྱས། ཨ་ནི་འབྲོག་པའི་ཕོ་མོའི་ལས་འགན་ལ་འདུག་སེ་དབྱེ་སྟངས་འདྲ་བོ་དེ་དེ་འདྲས་རེད་འདུག་ཞུ་ཡ་ཡིན། རེད་བ། ད་དཔེར་ན་ཚོང་ལས་ཀྱི་རིགས་འདྲ་བོ་བྱས་ན་འབྲོག་པའི་སྐྱེས་པ་ཚོ་གིས་མང་ང་གནང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་རྫི་བོ་ལ་འགྲོ་གི་ཡོད་ན་རྫི་བོ་དེ་དམིགས་བསལ་གྱི་འབྲི་དང་གཡག་རིགས་འཚོ་བའི་སྐབས་སུ་ལ་ཨ་ནི་ཅིག་འབྲོག་པ་སྐྱེས་པ་ཚོ་གིས་མང་ང་འགྲོ་གི་རེད་བ། ཨ་ནི་བུད་མེད་ཚོ་ཨ་ནི་ར་དང་ལུག་དེ་ཚོ་འཚོ་གར་འགྲོ་གི་རེད། དེ་ད་བུ་གིས་མང་ང་འཚོ་གི་ཡོད་སོང་ཙང་ཨ་ནི་དེ་སྐྱེས་པའི་གི་ཨ་ནི་ད་ལྟ་དེ་ད་ལྟ་ལས་འགན་ནང་ལོགས་ལ་ད་ལྟ་ཡོད་པ་བྱས་རེད་བ། ད་ག་ནང་བཞིན་གྱི་ཨ་ནི་འབྲོག་པ་རྣམས་ཕར་ཚུར་ཨ་ནི་ འདི་བྱེད་ཀྱི་ཡོད་པ། ང་ཚོ་རུབ་རུབ་ཕུབ་པ། ས་ཆ་གཅིག་ནས་སྤོས་པའི་སྐབས་སུ་ལ་ཡང་ཤུགས་ལས་ཀྱི་ལས་ཀ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལས་དང་ཨ་ནི་ཕར་ཁལ་གཡག་ལ་ཁལ་བཀལ་ཡ་རིགས་དེ་མང་ཆེ་ཨ་ནི་སྐྱེས་པ་ཚོ་གི་ཤུགས་ལས་དེ་མང་ང་བྱེད་འགྲོ་གི་རེད། ད་འདི་བུད་མེད་ཀྱིས་བྱེད་ཀྱི་ཡོད་མ་རེད་ལབ་པ་མ་རེད། ད་འདི་སྐབས་སུ་བུད་མེད་ཀྱིས་གཅིག་ཕན་གཅིག་གྲོགས་བྱས་ནས་བྱེད་ཀྱི་རེད་བ། ད་ག་ནང་བཞིན་གྱི་འབྲོག་པའི་དུས་སྟོན་སྐབས་སུ་ལ་རྟ་རྒྱུག་འགྲན་ཡ་དང་དེ་ཚོ་རིགས་དེ་འབྲོག་པའི་སྐྱེས་པ་ཚོ་གིས་མང་ང་འཛུལ་ཞུགས་བྱེད་ཀྱི་ཡོད་རེད། འོ་ད་ག་ནང་བཞིན་སྦྲ་གུར་བཟོ་བའི་སྐབས་སུ་ནས་ཨ་ནི་དེ་ཐག་འཐག་པའི་སྐབས་སུ་རེད། ཆུ་ཚན་པའི་སྐབས་སུ་དེ་ཚོ་རིགས་དེ་འབྲོག་པ་སྐྱེས་པ་ཚོ་གིས་མང་ང་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ལ་ཤུགས་ཆེན་པོ་དཔེ་དགོས་ཡོད་རེད། དེ་འདྲ་དེ་ད་ཕལ་ཆེར་ད་འབྲོག་པའི་སྐྱེས་པ་ཚོ་གིས་གནང་བསྡད་ཡོད་པ་སོང་ཙང་ཨ་ནི་དེ་ཕོའི་ལས་འགན་རུ་ཆགས་འདུག་ད་ང་ཡོད་པ་དེ་དཔེ་ཁ་ཤས་ཤིག་རེད། དེ་མིན་ཡང་ཕོའི་ལས་འགན་མང་པོ་ཡོད་རེད་བ། ད་ག་ནང་བཞིན་ད་བུད་མེད་འདྲ་བོ་བྱས་ན་ད་ཁྱིམ་གྱི་ལས་ཀ་ཞིག་རེད་བ། ཁྱིམ་ལས་ཐབ་ལས། ནང་དེ་ཚགས་ཚུད་པོ་བཟོ། ནང་དེ་གཙང་མ་རེད་བ། ནང་མི་ཚོ་ལ་ཁ་ལག་ཅིག་གི་དུས་ཐོག་ལ་སྤྲད་ཡ་ཅིག་ནང་དེ་གི་ཨ་ནི་ཟས་རིགས་རེད། ད་ག་ནང་བཞིན་ནང་གི་ཅིག་གི་ཟས་དང་ད་ག་ནང་བཞིན་སྡོད་གནས་དེ་ཚོ་ཚགས་ཚུད་པོ་བཞག་དེ་ད་ནང་ལས་ཀྱི་ཐབ་ལས་རིགས་དེ་ཚང་མ་བུད་མེད་ཀྱིས་གནང་བསྡད་ཡོད་རེད་བ། ད་དེ་ཕོ་གིས་གནང་གི་ཡོད་མ་རེད་ལབ་ཡོད་མ་རེད། ད་ཡིན་ནའི་དེ་མང་ང་དེ་བུད་མེད་ཀྱིས་གནང་བསྡད་ཡོད་རེད། ད་ག་ནང་བཞིན་སྦྲ་གུར་བཟོ་བའི་སྐབས་སུ་ཐག་ལས་དེ་ཐག་འཐག་ཡ་གི་ཐག་ལས་དེ་མང་ང་དེ་བུད་མེད་ཀྱིས་གནང་གི་འདུག་བ། འོ་མ་འཇོ་ཡ་ད་འབྲི་གཡག་ལ་འོ་མ་དགོངས་དག་འབྲི་ལ་འོ་མ་འཇོ་གི་རེད། ད་འོན་ཏེ་ང་ཚོ་དེང་སང་མ་ནོར་བ་ཅིག་བྱེད་དགོས་ཐུག་གཡག་འོ་མ་འཇོ་གི་མ་རེད། གཡག་ཁོ་ཕོ་ཡིན་པ་སོང་ཙང་ཁོ་འོ་མ་འཇོ་ཡ་ཡོད་མ་རེད་བ། ད་ང་ཚོ་འབྲི་ལ་འོ་མ་རག་གི་ཡོད་རེད་བ། འབྲི་བྱས་ཨ་ནི་ར་མོ་དང་ཨ་ནི་ལུ་གུ་ནང་ལོགས་ནས་ལུ་གུ་མ་མོ། ལུག་མ་མོ་ལབ་དུས་ཙམ་པ་ལུག་མོ་ལ་ལབ་ཡོད། དེ་ཚོ་གི་འོ་མ་འཇོ་ཡ་མང་ཆེ་དེ་འབྲོག་མོ་གིས་གནང་བསྡད་ཀྱི་རེད། ད་ག་ནང་བཞིན་གཡག་ག་ད་གཡག་གི་རྩིད་པ་བསིལ་ཡ་ཅིག་ཡོད་རེད་བ། འོ་དེ་ཨ་ནི་འབྲོག་མོ་ཚོ་གིས་གནང་བསྡད་ཡོད་རེད་བ། མང་ང་དེ། འོ་དེ་ནང་བཞིན་ད་ནང་ལ་ཅིག་ཕྱུ་ར་བཟོ་ཡ་མར་བཏོན་ཡ་རེད། ཞོ་ཉོ་ཡ་རེད། ད་ག་ནང་བཞིན་གྱི་ཅིག་ནང་མི་ཚོ་ལ་ཡ་ཅིག་བག་ལེབ་བསྲེག་ཡ་རེད། དེ་ཚང་མ་རིགས་དེ་སུས་གནང་བསྡད་ཡོད་རེད་ལབ་ན་འབྲོག་མོ་ཚོ་གནང་བསྡད་ཡོད་རེད། འདི་སྒང་ལ་ཡང་འབྲོག་མོ་གི་ལས་འགན་ཅིག་ནང་གི་མེ་ཤིང་འདྲ་བོ་ཅིག་ལྕི་བ་ཡིན་ན། ད་འབྲི་དང་གཡག་དེ་ཚོ་ནང་གི་ཉེ་འཁོར་ལ་ཡོད་དུས་དེ་ཚོ་ཨ་ནི་ལྕི་བ་དེ་ཚོ་ཡར་བསྒྲུགས་ནས་ལྕི་བ་སྐམ་མི་ཨ་ནི་དེ་ཚོ་སྐམ་རྒྱུ་དེ་ཚོ་སུ་མེ་ཤིང་ལ་བསྡུ་ཡ་དེ་ཚོ་འབྲོག་མོ་ཚོ་གནང་གི་རེད་ལ། འབྲི་དང་གཡག་དེ་ཚོ་ཡར་རི་ལ་བཏང་བཞག་པའི་སྐབས་སུ་ལ་ཡང་ས་ཆ་ག་ས་ག་ལ་འབྲི་གི་དང་གཡག་གི་ལྕི་བ་བཏང་རྒྱུ་ཞིག་འདི་སྒྲུག་ག་ཡང་འབྲོག་མོ་ཚོ་མང་ང་འགྲོ་བྱས་ཨ་ནི་དེ་འཁྱེར་ཡོང་མར་སྐམ་ཡ་དང་དེ་ཚོ་རིགས་དེ་འབྲོག་མོ་ཚོ་མང་ང་གནང་གི་འདུག་ཞུ་ཡ་ཡིན། ད་ད་ལྟ་ཡོད་པའི་དེ་ཚོ་ཨ་ནི་ངའི་དཔེ་མཚོན་ཙམ་ཅིག་ཡིན་རེད་བ། དེ་མིན་ཡང་ད་མང་པོ་ཡོད་རེད་བ།